མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བསྐྱར་དུ་མཇལ་དགའ་ཤོག Welcome back to my channel. ད་སྤྱིར་བཏང་ད་རིང་གི་ཅིག་བརྙན་ཐུང་འདི་ད་རི་མའིན་ཌར་འདྲ་དྲན་གསོ་འདྲ་བྱས་ནས་ཅིག་བཟོ་དགོས་བསམ་སོང་ར། ཡིན་ཡང་ད་བརྙན་ཐུང་འདི་ག་ལབ་དགོས་རེད། ཨེ་ཌ་ཝར་ཊའིཛ་བྱེད་ཡ་ད་དེ་འདྲའི་གི་ད་ལེཊ་ཆགས་ཚར་རེད་ར། ཡིན་ནའི་ད་དྲན་གསོ་འདྲ་བྱས་ནས་ད་རིང་ཅིག་བཟོ་ན་བསམ་སོང་ར། སྤྱིར་བཏང་ང་ད་ལྟ་ད་གྲ་སྒྲིག་འདྲ་ཅིག་བྱས་བྱེད་དུས་དུས་སྒང་པོ་ལ་ད་ཏིས་ལེཊ་འདྲ་ཆགས་ཤག་ད་ལྟ་དགོང་དག་མཚན་ཆུ་ཚོད་དང་པོ་འདྲ་རེད་ཤག་ད་དང་པོ་ཡ་དང་པོ་ལ་ད་གཟའ་སྤེན་པ་འཛུལ་ཚར་ར། ད་ད་རིང་ད་འོ་ཅིག་ད་ང་ཚོའི་གི་སྒོར་གཞས་ལ་ནམ་རྒྱུན་ནས་སླེབས་བསྡད་མཁན་ང་ཚོ་གི་ད་མི་ཁ་ཤས་ཅིག་ཡོད་རེད་ར། ང་ཚོ་གི་ཨ་ནི་གྲོས་བསྡུར་འདྲ་བྱས་སྔོན་མ་ནས་ང་ཚོ་བསམ་བློ་བཏང་འདུག་གོ། ད་ང་ཚོ་ཕན་རེ་ཛིང་ཅིག་ཚོགས་ན་ཚོགས་ན་ལབ་ནས་ཡ་སྒོར་གཞས་གུ་རུབ་ཆུང་ཆུང་དེ་ང་ཚོ་ཌིས་ཀ་སི་འདྲ་བྱེད་འདུག་གོ། ད་འོ་འདི་ཁ་སང་བདུན་ཕྲག་གཉིས་གསུམ་སྔོན་གཏན་འཁེལ་ཚར་རེད། ཊི་ཀེ་ཊི་དེ་ཚོ་བཀྲམ་ཡ་འགོ་བཙུགས་ཚར་རེད་ར། ཨ་ནི་འོ་ཅིག་ད་ཕའི་ནལ་ལི་ད་ད་རིང་ང་ཚོ་འོ་འདི་ད་ཕན་རེ་ཛིང་འདི་ད་རིང་འཁེལ་ཡོད་རེད་ར། ཨ་ནི་འོ་ཅིག་ད་མི་དེ་ལ་ད་ཀལ་ཀི་རི་མི་ག་ཚོད་ཡོད་མེད་ཚང་མ་ལ་ཨ་ནི་རྒྱབ་སྐྱོར་གནང་ག་གང་མང་མང་ཕེབས་རོགས་བྱེད་ཟེར་ར། ཨ་ནི་ང་ཚོ་གི་ཕན་རེ་ཛིང་ཊི་ཀེ་ཊི་བཙོང་ཡ་འདི་ད་ཁ་སང་བདུན་ཕྲག་གཉིས་གསུམ་སྔོན་ནས་ཁོ་རང་འགོ་བཙུགས་ཚར་ཡོད། ད་ཊི་ཀེ་ཊི་ཨེ་འདྲ་བཙོང་དུས་ཙམ་ད་ང་ཚོ་རོགས་པ་ར་ད་ཚང་མ་གུ་རུབ་ཚང་མ་ཕར་ཚུར་ངོ་ཤེས་དུས་ཙམ་པ་ལ་ད་ང་རུ་ཡིན་ན་ང་རང་རོགས་པ་འདྲ་ཡོད་ར། ཁོང་ཚོ་སྐད་ཆ་ཁྱོད་ཊི་ཀེ་ཊི་བྲིན་སོང་འགྲོ་མི་འདུག་ང་ཊི་ཀེ་ཊི་འདི་གམ་བཙོང་ས་ཡིན། ཁྱོད་ཊི་ཀེ་ཊི་ག་ཚོད་བྲིན་སོང་འགྲོ། ད་དངངས་སྐྲག་ཡོད་ར། སེམས་པ་དངངས་སྐྲག་ད་ང་ཚོ་གི་ཕན་རེ་ཛིང་དེ་ཕར་སི་ཊི་ཊའིམ་ཨོར་ག་ནའིཛ་བྱེད་དུས་ཙམ་པ་ཊི་ཀེ་ཊི་དེ་བྲིན་ན་མ་བྲིན་ན་བསམ་གི་དངངས་སྐྲག་ཅིག་ཡོད་ར། དངངས་སྐྲག་ཡོད་དུས་ཙམ་ཕར་ཚུར་ང་ཚོ་སྐད་ཆ་གྲོས་བསྡུར་བྱེད་ཀྱི་ཡོད། སྐད་ཆ་བཤད་ཀྱི་ཡོད། ཁྱོད་ཀྱིས་བྲིན་སོང་ཁྱོད་བཙོང་ཡ་རག་སོང་ལབ་དུས་ཙམ་པ་ལ་ད་ཨམ་ཅོག་ལ་ག་རེ་གོ་ཡ་རག་གི་འདུག་ལབ་ན་ར། ད་རོགས་པ་ཁ་ཤས་ལབ་འདུག་ཁོ་རང་ཨེ་འདྲ་བཙོང་ག་འགྲོ་དུས་ཙམ་པ་ལ་བོད་པ་དེ་ཚོ་ཨ་ནི་ཁོ་ཚོ་ལབ་འདུག་ལབ་ས། ཨོ་གཟའ་སྤེན་པ་ད་ང་ལས་ཀ་ཡོད། ང་ཁོམ་གི་མ་རེད་ལབ་ཀྱི་འདུག་ཡིན་ནའི་ཡང་ཊི་ཀེ་ཊི་གི་ཉོ་གི་ཊི་ཀེ་ཊི་ང་སླེབས་ཐུབ་ས་མ་རེད། ཡིན་ནའི་ང་ཊི་ཀེ་ཊི་ཉོ་གི་འདི་ག་སྣོན་པ་ཞལ་འདེབས་རྒྱག་མཁན་ཡང་འདུག་ས་ར། ཨ་ནི་འོ་འདི་གོ་དུས་ཙམ་པ་སེམས་པ་ཨེ་དགའ་སུ་ཡོད། ག་ཅིག་ན་ནམ་རྒྱུན་ང་ཚོ་སྒོར་གཞས་འགྲོ་དུས་ཙམ་ང་ཚོ་གདོང་ད་ང་ཚོ་ནམ་རྒྱུན་རྟག་པར་སླེབས་བསྡད་མཁན་གདོང་འདི་མ་གཏོགས་གཞན་པ་འདི་ཚོ་ད་གསར་པ་འདི་ཚོ་ཇོ་ཡིན་མ་བྱེད་དུས་ཙམ་ང་ཚོ་སེམས་པ་ལ་ལྗིད་ཁོག་ཅིག་ཡོད། ད་ང་ཚོ་སྒོར་གཞས་དེ་ག་དུས་ཏག་ཏག་ང་ཚོ་སྒོར་གཞས་འདྲ་འཁྲབ་ནས་བསྡད་ཐུབ་ཡོད་ན་མི་ནི་ཞེ་དྲག་སླེབས་ཀྱི་མི་འདུག་བསམ་སེམས་པ་ལ་ལྗིད་ཁོག་འདྲ་ཅིག་ཡོད་དེ་ར། ཡིན་ནའི་ཡང་ད་ད་ལྟ་ཊི་ཀེ་ཊི་དེ་བཙོང་དུས་ཙམ་པ་ལ་ཨ་ནི་ཊི་ཀེ་ཊི་དེ་ལེན་མ་ཐུབ་ནས་བས་ད་དུས་ཊི་ཀེ་ཊི་ཉོ་ཞལ་འདེབས་གནང་གི་འདུག་འགྲོ་ལ་སཔོར་ཊི་དང་བསྔགས་བརྗོད་ཨེ་འདི་བྱེད་དུས་ཙམ་པ་ལ་ཡ་སེམས་པ་ལྗིད་ཁོག་ཞིག་མི་འདུག་འོ་འདི་ལྷོད་སེ་སྤྲོ་ཆ་ཡ་ཅིག་ཨོ་ཁོ་ཚོ་མ་སླེབས་ན་ང་ཚོ་ལ་ད་པྲའུ་ཌི་འདྲ་ཅིག་ད་ཕིལ་བྱེད་ཀྱི་ཡོད་ས་རེད་བསམ་བསམ་འདྲ་སེམས་པ་ལ་ཚོར་བ་འདྲ་ཞིག་སླེབས་སོང་ར་ཡ། འོ་བྱས་ནས་དཔེ་དགའ་བོ་བྱུང་སོང་ལབ་ཡ་ར། གཉིས་པ་དེ་ལ་ད་ང་ཚོ་ཊི་ཀེ་ཊི་དེ་སྒོར་མོ་25ཡིས་བཙོང་གི་རེད་ཡ། སྒོར་མོ་25ལ་ཊི་ཀེ་ཊི་ཨེན་ཊི་རན་སི་ཊི་ཀེ་ཊི་དེ་སྒོར་མོ་25རེད། ཨ་ནི་སྒོར་མོ་25ལ་ང་ཚོ་ཌི་ནར་ཨིན་ཀླུ་ཌི་རེད་ར། ཨ་ནི་འདི་དང་མཉམ་དུ་ང་ཚོ་གིས་ད་ཕན་གེམ་དེ་འདྲ་ཁ་ཤས་ཤིག་ཨོར་ག་ནའིཛ་བྱས་བཞག་ཡོད་ར། གེམ་དེ་ཚོ་ང་ཚོ་ད་ཆུ་ཚོད་2པ་ནས་ད་ང་ཚོ་རྩེ་ཡ་འདྲ་ཞིག་འགོ་བཙུགས་ཡ་ར། ཨ་ནི་འདི་མཉམ་དུ་མིའི་གྲངས་ཀ་ག་ཚོད་སླེབས་ཡོད་འདུག་འདི་ལ་དཔག་པའི་ཨ་ནི་ང་ཚོ་ཅིག་གྲ་སྒྲིག་འདྲ་བྱས་བྱས་ནས་ཨ་ནི་ང་ཚོ་གེམ་དེ་ཚོ་འགོ་བཙུགས་འོ་བསམ་སོང་ར། ཨ་ནི་ཕན་གེམ་འདི་ར་གེམ་རྩེ་བ་ཙམ་གྱིས་མ་ཡིན་པ་བྱས་ཡང་གེམ་ཐོབ་ན་ང་ཚོ་གེམ་དེ་ཚོ་ཐོབ་མཁན་དེ་ཚོ་ལ་བྱ་དགའ་གསོལ་རས་ཡང་ཨང་ཀི་དང་པོ་ལེན་མཁན་དེ་ཚོ་ཨང་ཀི་དང་པོ་གཅིག་པོ་རེད། ད་ཡང་ཨང་ཀི་དང་པོ་ལེན་མཁན་ལ་ང་ཚོ་བྱ་དགའ་གསོལ་རས་འདི་མང་པོ་ཅིག་བཟོས་བཞག་ཡོད་ར། ད་ཡང་བྱ་དགའ་གསོལ་རས་ལ་ར་ད་རྔན་པ་འདྲ་ལ་ར་ཡང་རྔན་པ་ཨེགས་པེན་སིབ་རྫིག་པོ་དེ་འདྲས་སྤྲད་ཀྱི་རེད་འགྲོ་བསམ་བྱས་ཡང་སེམས་པ་ལ་ཨེགས་པེག་ཊེ་ཤན་ཆེན་པོ་དེ་འདྲས་ཡང་མ་བཞག་པ་བྱས་ར། འདི་ད་ག་ད་ཕན་ཆེད་དུ་གེམ་ཕན་ག་འདྲས་ཡོད་འདི་འདྲ་ང་ཚོ་རྔན་པ་ཡང་ཕན་ཚ་བོ་དེ་འདྲས་བཟོས་བཞག་ཡོད་ར། ད་ང་ཚོ་རྔན་པ་ནས་ད་ཁ་ངོ་ནས་བས་ཅིག་མི་ཡི་གདོང་པ་ལ་ཡང་ད་གད་མོ་འདྲ་ཤོར་ཡ་ར་འདྲ་ད་ཅིག་དགའ་ཡ་གི་ཚོར་སྣང་ཅིག་སླེབས་བྱས་འོ་དེ་འདྲས་འདྲ་ཅིག་ང་ཚོ་གིས་བཟོས་བཞག་ཡོད་ར། ཨ་ནི་ད་ང་ཚོ་ཕན་གེམ་དེ་ཚོ་ཨོར་ག་ནའིཛ་བྱེད་དགོས་ཡ་དེ་མེན་མོ་ཊིབ་དེ་ག་རེ་ལབ་ན་ར། ང་ཚོ་བོད་པ་གཅིག་གིས་གཅིག་ཕར་ཚུར་ར་ངོ་མ་ཤེས་མཁན་འདྲ་ནུ་ཕར་ཚུར་ཨིན་ཊར་ཨེག་ཊི་བྱེད་བཅུག་ཡ་ཆེད་དུ་ར། ཕར་ཚུར་ངོ་ཤེས་ཆགས་བཅུག་ཡ་ཆེད་དུ་འདི་ཆེད་དུ་ང་ཚོ་གིས་ད་ཕན་གེམ་འདི་ཨོར་ག་ནའིཛ་བྱས་བཞག་ཡོད་ར། གལ་སྲིད་ང་ཚོ་ད་ང་ཚོ་ཊིམ་འདི་འདི་ལ་འབྲེལ་བ་བྱེད་དུས་ཙམ་པ་ད་མི་ཡང་འཆམ་པོ་འཆམ་པོ་བསྡད་ནས་རེད། ད་ངོ་ཤེས་པ་མེད་རྒྱུ་འདི་མཉམ་དུ་འཁེལ་ན་ཨ་ནི་ཁོང་ཚོ་སྙིང་རྗེ་ཕར་ཚུར་ད་གེམ་གྱི་བར་ལ་ཌིས་ཀ་སི་བྱེད། ཨོ་ང་ཚོ་འདི་འདྲ་བྱེད་འདི་འདྲ་བྱེད་དགོས་ལབ་དུས་ཙམ་པ་ལ་ཨིན་ཊར་ཨེག་ཊི་ཆགས་འགྲོ་གི་ར། མི་ངོ་མ་ཤེས་མཁན་ཅིག་ནི་ངོ་ཤེས་པ་ཆགས་འགྲོ་གི་ར། འོ་འདི་ཅིག་ད་ལྟ་ང་ཚོ་ལ་ཡ་ད་ཀལ་གྷི་ལ་བོད་པ་1000ཡོད་རེད་ལབ་པ། ད་1000ལྷག་ཙམ་འགྲོ་ད་ཆགས་ཚར་ཡོད་ཀྱི། 1000ལས་མང་ང་འགྲོ་ད་ཆགས་ཚར་ཡོད་ཀྱི་རེད། ཡིན་ནའི་ད་1000འགྲོ་ཀའུན་ཊི་བྱེད་དགོས་རེད། ཡིན་ནའི་1000དེ་ཚོ་ཕར་ཚུར་པུ་ར་ངོ་ཤེས་བཏང་ཡ་ད་ཧའི་ཧེ་ལོ་ལབ་ཡ་དེ་ཡོད་རེད་ལབ་ན་ཡོད་མ་རེད། ད་འོ་ཅིག་ང་ཚོ་གི་ཀླད་པ་ལ་ག་རེ་ཡོད་ལབ་ན་ད་གེམ་འདྲ་ཅིག་ཨོར་ག་ནའིཛ་བྱེད་ཡོད་ར་ཅིག་ཡིན་ན་ར། ད་གེམ་ལ་ང་ཚོ་ཊིམ་ལ་ཨེ་འདྲ་འབྲེལ་བ་བྱེད་དུས་ཙམ་པ་ལ་ངོ་མ་ཤེས་མཁན་ཐུག་སྲིད་ར། དགའ་སྡུག་རྒྱག་དུས་ཙམ་པ་ལ་ནི་ཁོང་ཚོ་གེམ་གྱི་རྩེ་དུས་ཙམ་པ་ཡང་ཁོང་ཚོ་གྲོས་བསྡུར་འདྲ་བྱེད་བྱེད་ཕར་ཚུར་ཨིན་ཊར་ཨེག་ཊི་ཆགས་ཀྱི་རེད་ལ། བོད་པ་བོད་པ་གཅིག་གི་ངོ་ཤེས་པ་ཆགས་འགྲོ་གི་རེད་ལ། བྱས་ད་ང་ཚོ་གེམ་ཕན་གེམ་གྱི་མོ་ཊིབ་མེན་འདི་ད་ག་རང་རེད། ད་ང་ཚོ་དེ་ཀལ་གྷི་ལ་བོད་པ་ཉུང་ཉུང་དེ་ཕར་ཚུར་ངོ་ཤེས་པ་ཆགས་ཡ་ད་ཨིན་ཊར་ཨེག་ཊི་ཆགས་ཡ་ད་ཕན་རེ་ཛིང་འདི་ཚར་བ་ད་ཨོ་ད་རིང་ང་གྲོགས་པོ་ཚ་བ་ཆགས་སོང་ད་གྲོགས་མོ་ཚ་བ་ཆགས་སོང་ད་ལབ་ཡ་ཅིག་བཟོ་ཡ་འདྲ་ཅིག་ད་དམིགས་ཡུལ་ད་ཨེ་འདྲ་འདྲ་ཞིག་རེད་ར། ད་ང་ཚོ་གེམ་དེ་ཆུ་ཚོད་2པ་ནས་འགོ་བཙུགས་ཡ་འདྲ་ཅིག་འཆར་གཞི་ད་བཏིང་བཞག་ཡོད་རེད། ཡིན་ན་ཡང་ད་མི་ག་ ཚོད་སླེབས་འདི་ལ་དཔག་པའི་ང་ཚོ་གི་ད་གྲ་སྒྲིག་བྱེད་ཡ་ཡིན་ར། ཨ་ནི་ཆུ་ཚོད་2་པ་ནས་ང་ཚོ་གེམ་འགོ་བཙུགས་དགོས་རེད། ཨ་ནི་མི་གང་མང་མང་གེམ་རྩེ་ག་ཕེབས་རོགས་བྱེད་ལབ་ཡ། ང་ཚོ་གེམ་འདི་དཔེ་མི་མང་པོ་ཡོད་ན་ང་ཚོ་གང་ལས་མང་ཨེན་ཊར་ཊེན་ཆགས་ས་རེད་ར། ང་ཚོ་སྔོན་མ་སློབ་གྲྭ་ལ་ཡོད་ཡ། ཁམས་ཚན་ཁམས་ཚན་འདུག་དུས་ཙམ་ག་འདྲ་སྐྱིད་པོ་ཡོད། ཨ་མ་རྒྱུག་ཅེས་ལབ་རུང་འདི་ནི་སྐྱིད་པོ་ཡོད་ར་ཚང་མ། འོ་འདི་བྱས་ནི་གང་མང་མང་གེམ་རྩེ་ག་གང་མང་མང་ཕེབས་རོགས་བྱེད་ལབ་ཡིན། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་ད་རིང་དགོང་དག་གི་ཕན་རེ་ཛིང་དེ་ལ་མཇལ་ཡོང་། ད་ད་ལྟ་ཆུ་ཚོད་དང་པོ་ཟིན་ཚར། ད་རིང་བི་ཌིའོ་དེ་ཆུ་ཚོད་དང་པོ་བཟོས། མཚན་ཆུ་ཚོད་དང་པོ་ལ། ཡ་ཡ་བཱའི་བཱའི།